རྗེས་དྲང་པོ་དེ་གི་ཕུ་ཅིག་རྒྱག་མ་ཐུབ། ཕུ་རྒྱག་ས། Welcome back to my channel. ཚང་མ་ལོ་བདེ་པོ་ཡིན་པས། ཨ་ནི། ཚང་མ་འགྲོ་དགོས་རོ། མི་རོ་འགྲོ་དགོས་རེད། ཁ་ཚུམ་དེ་ད། སྤྱི་ཚོགས་དེ་ཆུ། འདི་ལ་ཕུ་ཅིག་རྒྱག་དགོས་རེད། ཕུ་རྒྱག་ཆུ་ར་སུ་གུ་ཕུ་རྒྱག་ཡིན་པས། ཁྱོད་ཁ་དེ་ཕུ་རྒྱག། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས and welcome back to my channel. Today is the day we all celebrate ལ། ཚང་མ་ལ་རོ། ད་དེ་རིང་ཉིན་མོ་དེ་རེད་ལ། དེ་རིང་ཉིན་མོ་དེ། I am very excited today. I'm very excited. किडनी बेचने जा रहा है। And he's gonna sell his heart. What is it? Or he's gonna sell his intestine. All right, དེ་ང་མཉམ་དུ་རྒྱལ་མཚན་བྱས། ཨ་ནི་ཚེ་རིང་ལགས་ང་ཚོ་གསུམ། ཚེ་རིང་གི་མོ་ར་ནང་འགྲོ་འདོད་ཡོད། ཨ་ནི་ད་དེ་རིང་ཡང་ངས་ཁྱོད་རང་ཚོར་ཅིག་བི་ཌི་ཡོ་ཁ་ལོ་ད་ང་ལ་དཔེ་གལ་ཆེན་པོ་ཡིན་རོ། ད་འོ་དེ་ང་ཁྱོད་རང་ཚོ་ལ་ཤེར་བྱས་ཡིན། ནམ་རྒྱུན་ང་བི་ཌི་ཡོ་མང་ཆེ་བ་ཅིག་ཁ་ལོ་རེད། ཕར་འགྲོ་ཀེམ་ར་མང་ཆེ་ངས་ཕར་སྟོན་དུས་ཡོད། མི་མང་དང་མི་གར་ཅིག་མཐོང་དེ་འདྲའི་རིགས་ངས་མང་པོ་ཞིག་སྟོན་གོ་རེད་བ། དེ་བི་ཌི་ཡོ་དེ་མི་འདྲ། It's all about me and me and me. ཚང་མ་ང་རང་ག་ཅིག་སྐོར་རེད་ད། ཨོ་ཁེ། ད་ད་ལྟ་ང་ཚོ་ལམ་ཁ་འགྲོ་བསྡད་ཡོད། ཚེ་རིང་མོ་ཊ་ཕུ་རྒྱག་གི་ལབ་སོང་། ཨ་ནི་ཁོ་རང་ལ་ཕུ་ཏིས་རྒྱག་གི་ལབ་སོང་། གྲོད་ཁོག་སའི་དེ་ཡོད་ལ་རོ། འོ་དེ་བྱས་ཨ་ནི་རྒྱལ་མཚན་སའི་ནས་ཕུ་རྒྱག་གི་ལབ་སོང་། ཨོ་ཁེ། དེ་ང་ཚོ་གསུམ་ཆ་ཕུ་རྒྱག་ག་འགྲོ་ཡིན། ཁོ་ཕུ་མ་ལས་ད་ལྟ་ཏིས་ག་ད་ལྟ་ག་ཚོད་རེད། ཁྱེད་ང་ཚོ་ད་ཕུ་རྒྱག་གི་རོ། ཁྱོད་ད་ལྟ་ས་ཆ་འདི་ལི་རོ། ཕུ་ཤོར་གི། ཨོ་ཁེ། ང་ཚོ་གསུམ་ཆ་ཕུ་རྒྱག་ཡ་རེད། ཨ་ནི་ཕ་ལི་རེད། ང་ཕལ་ཆེར་ཕུ་ཤོར་ས་རེད། ང་གུས་ཏ་ར་ང་ཕུ་ཤོར་ས་རེད། ཁོ་གཉིས་ད་ཕུ་གང་གང་པ་འདི་རེད། ཨོ་ཁེ། དེ་ཕ་ལི་རོ་ངས་སྟོན་གི་སྟོན་གི་ཆུ་གོ་ག་བ་འགྲོ་ཡ་མེད། དེ་གང་ཚང་ཡ་ལག་པ་ཅི་མ་ལ་ལག་གོ་རོ། All right guys, ད་ང་ཚོ་དེ་པེ་ཊྲོལ་པམ་དེ་པེ་ཊྲོལ་ལིན་ཆི། པེ་ཊྲོལ་པམ་དེ་སོ་ལ་ཡིན། ཡོད་དེ། ཕོ་ཊོ་སེ། ཕོ་ཊོ་སོ། ད་དུས་ཡིན་ཏེ། ད། ཆ་ལ་ད། རྐུབ་ཏུ་འགྲོ་ཡ་ཆོག་ཏོ་ལེ་ཊི་འགྲོ་ཡ་ཆོག་པང་། རྒྱལ་མཚན། ཚེ་རིང་ཕྱི་ལོགས་ལ་འདུག་བཏང་ད། བཏང་ད། ཨོ་ཁེ། ད་དེ་རིང་ད་ཡོད་འུ་ནས་ང་ཡོད་སྐྱིད་འདུག་ར། སེམས་པ་ཡོད་སྐྱིད་འདུག་वैसे आगे तक लिफ्ट देना भाई, आगे तक लिफ्ट देना। छुट्टा नहीं है भैया, छुट्टा नहीं है। छुट्टा नहीं मांग रहा भाई, मैं लिफ्ट मांग रहा हूँ भाई। भैया, छुट्टा नहीं है। लिफ्ट मांग रहा हूँ। फिर कभी आना प्लीज। अभी मेरा निकलने वाला है, अभी मेरा निकलने वाला है। तेरे कान में क्या हड़ताल बज रहा है क्या? मैं बोला लिफ्ट मांग रहा है, साला तू छुट्टा की बात कर रहा है। कितना चाहिए तू बोल, कितना चाहिए? दे दे भाई। लाख चाहिए, करोड़ चाहिए, कितना चाहिए? ये लो, ये लो, लाख चाहिए क्या? लाख चाहिए? क्या क्या बोला? मैंने हंस के खाची तो सर। इसको लाख चाहिए, मैं देता हूँ ना अभी। कितना चाहिए? इसका निकालो, हाँ। भैया, ये टायर का हो गया तो इसको भी लगा देना। ཨོ་ཁེ། ད་དཔེ་སྐྱིད་རོ། སེམས་པ་སྐྱིད་ཞུ་འདུག་ང་རང་ཡང་ད་ཁ་ལོ་ཨེགས་པི་རེ་སི། སེམས་པ་གོ་མང་མ་ཆེ་ཕ་ཡི་མོ་ཕ་ཡི་བ་ལི་ར་སར་པ་རའི་སི་ར་ཡིར་ད། སྐྱིད་ཞུ་འདུག་ང་ཡང་ད་ང་ལ་འོ་ད་ཚང་མ་ལ་སུ་སུ་དུས་ཚོད་ཡོད་རེད་མ་རེད་ཨ། ཚང་མ་ལ་དུས་ཚོད་ཅིག་ཡོད་རེད། ད་འོ་དེ་ང་ད་དེ་ད་ལྟ་དེ་མི་དེ་ད་དཔེ་ལོ་མང་པོ་རྗེས་ལ་ད་དེ་གང་ས་ད་ངས་ཅིག་དམིགས་ཡུལ་དེ་འགྲུབ་དགོས་རེད། ལོ་མང་པོ་རྗེས་ལ་ད་ལོ་གཅིག་གཉིས་མ་རེད། ད་ལོ་མང་པོ་རྗེས་ལ་ད་ཡོད་ཡོད་མང་པོ་རྗེས་ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ཐུབ་ཡོད་ཀྱི་རེད་བ། ངེད་ཀྱི་ལ་དྭགས་ལྟ་བ་ཡིན་ན་ད་ལོ་མང་པོ་རྗེས་ལ་རེད་མ་རེད། རྒྱལ་མཚན། རྒྱལ་མཚན་པུ་ར་ཧ་གོ་ཨ། ལོ་མང་པོ་རྗེས་ལ་ད། དེ་རིང་འགྲུབ་དགོས་རེད་ད། དེ་རིང་འགྲུབ་དགོས་རེད་ད། ད་ག་འདྲས་འགྲུབ་དགོས་འདུག་ལྟ་ཡ་རེད་ད་བ། ག་འདྲས་འགྲུབ་དགོས་འདུག་ལྟ་ཡ་རེད། དེ་ནི་ཀིཌ་ནི་སྤྲད་དགོས་འདུག་ག་སྤྲད་དགོས་འདུག་ཀིཌ་ནི་རྫུན་མ་སྤྲད་དགོས་འདུག་ག་སྤྲད་དགོས་འདུག་དེ་ཚོ་ང་ཚོ་ཐག་བཅད་རེད་བ་ལ་རོ། ང་ཚོ་ད་ལྟ་ཀང་ར་ལ་འགྲོ་བསྡད་ཡོད་རེད། མེན་ད་ཀང་ར་ལ་འགྲོ་ཡོད་རེད། ཀང་ར་ལ་ཡོད་རེད། ད་ང་གཅིག་ཉོ་ཡ་རོ། འོ་དེ་ཁྱོད་ཚོ་སི་ཊེ་ཊུན་བྱེད་རོགས་བྱེད། It's gonna be awesome video, awesome video. ང་ཡང་མཉམ་དུ་སེ་ལེ་བྷི་རེ་ཤན་དེ་མཉམ་དུ་བྱས་དང་ཚོ་མཉམ་དུ། Guys, now we are on the way. Kangra. Way to Kangra with my Beauty and Beast. རྒྱལ་མཚན་ལ་བིས། ཨེ་ཁྱེད་རང་སེ་ཡེ། ཨེ་བིའུ་ཊི་ལ་ཡེ། བིའུ་ཊི་རྒྱལ་མཚན་ལ་ཡེ། བིའུ་ཊི་ལ་ད་ང་ལ་ལག་པ་ལ་ཤི་གི་ར་ཤ་སྟ། བིའུ་ཊི་ལ་ཡེ་ར་བིས་ཊི་ཡེ་ཁྱེད་རང་ལ། ཨེ་ད་ཤི་རྒྱལ་མཚན་ཧ་གོ་ཡོ། ག་རེ་ཡིན་ན་གསར་པ་གསར་པ་བྱུང་གསར་པ་རྗེས་ལ་ཡོ། སི་ཀྲེཆ་གཅིག་ཏུ་ཐེབས་པ་ཡོད་དེ་ཧ་མེན་ཊ་ཊོ་རི་ཡིན་རོ་ཡ། ཡིན་པ་ཁ་ཆེ་ལ་ཆུ་ཆེ་ཡིན་པས། འདི་ང་རང་རྒྱལ་མཚན་ང་རང་ལྟ་ཡི་རེད་ད་འདི། ད་ཆུ་སི་ཀྲེཆ་ཆེ་ཡིན་པས། ད་འདི་ཁྱེད་རང་ད་འདི་ཁྱེད་རང་ག་འདྲ་བྱ་ན་བྱ་བ་ང་རང་གཉིས་མགོ་ནས་རྒྱལ་རེད་སི་ཀྲེཆ་གཅིག་ཁྱོད་རང་གཉིས་རྒྱལ་མི་ག་མི་ག་མ་བཟོ་ཡ་ཆེད་དུ། གོ་བྱས་རེད་གི། གོང་ཆེན་པོ་ར་གོང་ཆེན་སེམས་སྙིང་གས་འགྲོ་གས་འགྲོ་བྱེད་འདུག་ལ་ཡི། ད་ཁ་ཉོན་རེད། ཀུ་ཤུ་རྟགས་ཅན། ཀུ་ཤུ། MacBook Pro. Pro. 13 inch, 500 GB. 512 516GB. 8GB RAM. M1 chip. 8GB RAM. M1 chip. M1 chip. མེན་འདིར་ད་ད་ཡོང་ང་ཚོ་ཉོ་ཡ་ག་རེ་བ། M1 chip. MacBook Pro M1 chip ལ་དེ་ཉོ་ར་ཉོ་ཡ་རེད་ཡོད། ད་འདི་ད་ལྟ་ལེ་ཊེ་སི་རེད། འདི་རེད། ད་གང་མ་ངོ་མ་འདི་ངས་སྟོན་ངོ་སེམས་པ་སྐྱོ་ཞུས་རེད། ད་ངས་ལབ་ཡོད། འདི་བི་ཌིའོ་འདི་གང་ཚ་ངའི་སྐོར་རེད་ལ་སོ། དེ་ད་རང་ཁྱོད་རང་ཚོ་དུ་མོ་ཆེན་པོ་བྱེད་རེ་བ་ཡོད། གང་མ་ནི་ཡོད་སེམས་པ་སྐྱོ་ཞུས་རེད། དེ་འདི་ག་ལ་ཨ་སོན་འདོད་རེད། ད་བི་ཌིའོ་གང་ཚ་འདི་ག་བཟོ་གོ། ད་ལེབ་ཊོབ་ནི་ཅེ་བཟོ་གོ་མར་ད་ངས་ཀྱི་ལེ་མར་ཡང་ཚེ། རེད་རེད། བི་ཌིའོ་གང་ཚ་འདི་བཟོ་གོ་རེད། སི་ཀི་རིན་ཆུང་ཆུང་རེད། ད་ད་ལྟ་ངས་ཀྱི་ཁ་ཅིག་ནི་ང་མེག་བུག་པྲོ་འདི་ཁ་ཅིག་ཉོ་གོ་ལབ་ཡིན་ན་རོ། M1 ཆིབ་འདི་ཡོད། ཁ་ལ་ན་འདི་ན་ད་ལྟ་ངས་ཀྱི་བི་ཌིའོ་གང་ཚ་མི་འདི་4K རེད། ངས་གོ་པྲོ་འཇའ་བོ་ར་4K རེ་ཟོ་ལུ་ཤན་4K རེད། འདི་ན་དཔེ་ཁར་གི་འདུག་ལའིག་ང་བི་ཌིའོ་པ་ཝར་ཌའི་རེག་ཊར་ནས་བཟོ་རོ། བི་ཌིའོ་ཡོད་མང་པོ་ཨེ་ཌི་ཊིང་བྱེད་དུས་ཤི་མ་ཤི་དགའ་གི་འདུག་ག་རེ་ཡིན་པ་ར་ཁྱེད་བོང་གུ་ག་ལ་འདི་ཅ་ལག་མ་ཁུག་གི་འདུག་ཀེ་པེ་སི་ཊི་གུ་རོ་ཁྱོ་འུམ་དོ་དེ། འོན་ཏེ་ཕྱི་ནས་ང་རྐང་བཙུགས་ནས་ད་དེ་མེག་བུག་པྲོ་ག་ལ་ཆོ་མེད་ག་ཅིག་རྒྱུ་མཚན་དེ་ག་རང་རེད། ཚོ་ནང་ལོགས་ལ་ད་འགྲོ་སོང་མང་པོ་ད་ད་ཤ་ཀོ་པགས་པ་བཤུ་ཡ་མང་པོ་རེད། ཨེ་པལ་ཉོས་ཚར་ན་པགས་པ་བཤུ་ཡ་མང་པོ་རེད། ད་ད་འདུག་ཟིང་ཡ་བོ་འགྲོ་བ་བྱེད་དོ་བ་ཡ་ལི་རོ་ཊི་ཤར་ལ་གོ་དུང་ལ་ཨ། ཧ་བེ་ཅིག་པོ་ཧ་བེ་ཅིག་པོ་ཡ་ལི་ཛོ་ཡ་ལི། After two three hours ད་ང་ཚོ་ཕའི་ནལ་ལི་སླེབས་སོང་། ཕའི་ནལ་ལི་སླེབས་སོང་རོ། ད་ཆར་པ་སིབ་སིབ་རྒྱག་གི་འདུག་ང་ཚོ་ཁ་ལག་པ་ལམ་པུར་ལ་ས་ཡིན། Right guys, finally we reach Kangra. I Concept ལ། འདི་རེད་དེ། Apple Store། I Concept ལ་ནས་ཀང་ར་ལ་ཡོད། འདི་རེད་བིལ་ཌིང་འདིར། ཨ་ནི་སྟོན་རོ། ཨ་ནི། Very excited, really very excited. Yeah. Welcome to. ཨ་མ་ཨེ་སི་འདི་ཀིམ་ཉག་ཁ་ལ། हाँ जी। MacBook के लिए। हाँ, MacBook M1 500। ཨ་ཉོས་རེད། ཡིན་ག་ཤེས། པགས་པ་བཤུས་ར། པགས་པ་བཤུས། པགས་པ་བཤུས། ད་ཆ་ང་ཚོར་ཕུ་གས་ལ་ས་ད་དེར་ཕུ་གས། ཕུ་ཤེས། Wow. तो बैंक कितना लोन दे रहा है, उसके अकॉर्डिंग ही होता है ना। जैसे आपको बैंक ने दे दिया 1.5 लाख का लोन दे दिया, उसका आप 30% पहले दे दोगे, मतलब 126। इंटरेस्ट नहीं आता है ना उसमें, finance. No cost. इसमें आपको लगता है फाइल चार्जेस, 2-2.5 हज़ार रुपया first time log in करने का। आपके नाम का होगा फाइनेंस? आपका आधार कार्ड पे बीरबिली का एड्रेस है? हाँ, बीरबिली। बीरबिली। आधार कार्ड, ठीक है। और बैंक अकाउंट किस बैंक में है? SBI। SBI। SBI है, PNB है। ओके, कोई बात नहीं, अभी आएगा लड़का, कर देगा। इसके अलावा आपके पास HDFC credit card होता, वो तो आपने बोला था। तो 7000 का कैशबैक आपको अलग से मिल जाना था। ས་བ་ས་ཆ་རེད་ལ་ཡིན་ཏེ། བོག་སི་ཁོ་ར་ན་འདུག་ད་ཁ་ཤས་སྐམ་འདུག་ད། པགས་པ་བཤུས་རེད་ལ་ཡིན་ད། Thank you ལ། Thank you. ཁྱོད་ཚོ་གང་ཟག་ལ་ཐུགས་རྗེ་ཆེ་ལ་ཡིན་ད། བི་ཝར་སི་ལ་ཐུགས་རྗེ་ཆེ། བི་ཝར་སི་ལ་ཐུགས་རྗེ་ཆེ། ངའི་བི་ཌིའོ་ད་ང་ལ་སབ་པོར་ཊི་བྱེད། ང་ལ་ལབ་ཨེན་སབ་པོར་ཊི་མང་པོ་ཞུས་བྱེད་དགོས་རེད། ཨ་ནི་ཁྱོད་ཚོ་གང་ཟག་ད་ང་རང་ཐོག་ནས་ཁྱོད་ཚོ་ལ་ཅིག་བི་ཌིའོ་གཙང་མ་བྱས་ནས་ག་རེ་ཨེ་ཌི་ཊིང་ག་འདྲ་ཡོད་ན་ཅིག་ཡག་པོ་ཆགས་ཆེད་དུ་ད་ངས་འདི་ལ་ཨིན་ཝེ་སི་ཊི་བྱེད་དགོས་རེད། འདི་ད་ལྟ་རྗེས་ལ་ཁ་ཕྱེ་རོགས། ཨ་ནི་དུས་ཚོད་ད་རེད། ང་རང་ཏོག་ཙམ་ཨི་མོ་ཤི་ནལ་ཆགས་ཡོད་འདུག་ལོ་ཡོད་མང་པོ་རྗེས་ལ་ད་ལོ་ཡོད་མང་པོ་རྗེས་ལ། དེ་འདི་འགྲོ་འདི་གཉིད་ལམ་འགྲོ་རེད་ད་ཉལ་གྱི་ཡོད། ཡུ་ཊུབ་ནང་མང་པོ་ཞིག་ལྟ་ཚར། ད་དེ་ཚོ་འགྲོ་ང་ཚོ་གི་ད་ལ་སི་ཕའི་ནལ་ལི་སོ་སོ་ཉོ་ག་འགྲོ་འདུག་ག་ལ་ཡང་ཏིས་ཅིག་ཕི་ལིང་ཁ་བ་འགྲོ་ཞིག་ཏོ་ཅིག་སེམས་པ་སྐྱིད་པོ་འགྲོ་ཅིག་ཅིག་སོ་སོ་གི་ཨིན་ཝེ་སི་མེན་ཊི་བྱས་ན་བྱས་ཡིན་བསམ་བསམ་འགྲོ་ཅིག་རེད་མ་རེད། རེད་རེད། ཨ་ནི་སོ་སོ་གི་གཉིད་ལ་བི་ཌིའོ་མ་བླུགས་སྔོན་ལ་འདི་ག་ཅིག་ཕང་ཤན་དེ་ཚོ་ཅིག་སྦྱང་སྦྱང་དགོས་རེད། སློབ་སྦྱོང་ཅིག་དེ་རེད། ལ་བསམ་བློ་བཏང་ན་ད་ཡོད། སྐུ་ཊི་ཡག་ཅིག་རག་འགྲོ་དང་མེད་ན་རོ། རེད། ད་དེ་འདྲ་ཅིག་ལ་ད་ང་ཚོ་གི་བི་ཌིའོ་རང་ཆེད་དུ་ད། བི་ཌིའོ་རང་ཆེད་དུ་ཡུ་ཊུབ་རང་ཆེད་དུ་འདི་ཁྱོད་རང་ཚོ་ལ་ཅིག་ཡག་པོ་བྱ་ཡ་ཆེད་དུ་འདི་ལ་ཨིན་ཝེ་སི་མེན་ཊི་བྱས་ཡོད། ཁྱོད་རང་ཚོ་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ལ་བྱེད་ལ། བི་ཌིའོ་འདི་ཚོ་ཡག་ཐག་ཆོད་དེ་རི་ལིས་རེད། འདི་སྐོར་ད་ལྟ་དེ་ད་ལྟ་ཉོ་ཡ་ད་དུས་ད་ལྟ་ད་ལྟ་ཐག་ཆོད་ཀྱི་ཚ་ཆོད་ང་ཚོ་དེ་ཨིན་ཤུ་རན་སི་ག་ཅིག་སྐད་ཆ་བཤད་དེ་ཡོད། ཨིན་ཤུ་རན་སི་ད་གལ་སྲིད་འདི་ཆགས་པ་ཡིན་ན་སྤྱིར་བཏང་ད་ལྟ་འདི་ག་ལ་ལོ་གཅིག་ག་ཅིག་ཝ་རན་ཊི་འདུག་ཡིན་ནའི་ལས་ཤེལ་སྒོ་འགྲོ་ད་དེ་འདྲ་ཆགས་པ་ཡིན་ན་ཁོང་ཚོ་གི་འདི་ཡོད་མ་རེད་ལ་སོ། ད་ང་ཚོ་གི་འདི་ཨིན་ཤུ་རན་སི་སྐོར་ལྟ་བསྡད་ཤག་ར་ག་ཚོད་ཡོད་མེད་མ་རེད། རེད། ཌེ་མེཇ་ཨིན་ཤུ་རན་སི་དེ་ཚོ་ཚང་མ་ལ་ལྟ། ཨ་ནི་ཁོ་ཚོས་འདི་ལ་པའི་པ་རའི་སིང་ཅིག་ལབ། ལོ་ག་ཚོད་བར་དུ་ཡོད་མེད་འདི་ཚང་མ་ཞིག་ལབ། འདི་ནེག་སི་ཊི་ད་མི་ཁ་ཤས་ད་ཕིག་ཕིག་ཤུ་རྒྱག་དེ་ཤི་ད་ས་པྲ་པྲ་རྒྱག་དེ་ཤི་ད། Yeah. Okay, so. དེ་ཚོ་ཟ་ན་ང་འབྲེལ་བ་མེད་ཟེར་བ། དེ་ཚོ་ཚང་ལ་ང་ཉོ་དགོས་ཡོད་མ་རེད་ཟེར་ན། འདི་འཇོག་ཚུར་ར་འུ་འདྲ་ཟེར་ན། ཁོ་ཚོ་འདི་རེད་ད་རྐང་རག་རེད་རོ། ཅ་ལག་ཨོ་ཡག་པོ་འདུག་ད་དེ་ཀ་བར་ད་ཉོས་ན་ཚང་མ་འདུག་རོ། འདི་ངན་ངན་ལ་ལེན་ཡོད། ད་ག་ལེ་འདི་ཡག་པོ་འདུག་ད་དེ། ད་དུང་ཝིན་ཌོ་ཤོ་པིང་ད་དུང་ཝིན་ཌོ་ཤོ་པིང་བྱེད་ཡོད་པ། རེད། བན་ལོ་ད་འདྲ་མི་འདྲ་འདུག་ད་ཁོང་ཚོ་འདི། ད་ཁྱོད་ད་ལྟ་པགས་པ་ཤོད་ལྷག་འདུག་འདི་ཉོ་འོ་དེ། ཚེ་རིང་ངའི་སི་ཊུ་ཌི་ཡོ། ད་ངས་ཅིག་གཞུག་མ་དམིགས་ཡུལ་ད་ག་རང་ད། དེ་ལ་ཚེར། དེ་ལ་ག་ཚོད་འདུག་དེ་ལ་100000་དང་། ཀིཌ་ནི་གསུམ་དང་ལི་ཝར་གཅིག། 100000་དང་སྟོང་ཕྲག་500་GB་ལ་106000་རེད། 60,000་རེད་དོ། ང་ད་ད་ལྟ་ཡོད་པགས་པ་ཤུགས་འདུག་ཚེ་ད་རུ་ཀོ་ཡི་པུ་ར་ཞིབ་ཀྱིས་སུ་ཤེས། ཨོ་ཁེ་ད་ད་ལྟ་EMI་ལེན་ད་ང་ཡི་ཉོ་ཡ་ད་ང་ཡང་དེ་ཉོ་དགོས་བསམ་སོང་། ལའིཀ་SP་ཨིན་སི་ཊོལ་མེན་ཊི་ག་ལ་ཉོ་དགོས་བསམ་སོང་ཡ། ད་ཨིན་སི་ཊོལ་མེན་ཊི་དེ་ཡོང་མ་སོང་། ད་ད་ལྟ་ང་ཡི་འགོ་ཚུགས་སོང་ཡ། ཨིན་སི་ཊོལ་མེན་ཊི་དེ་གི་དཔེ་ཨིན་སི་ཊོལ་མེན་ཊི་ག་ཉོ་ཡ་དེ་དཔེ་མེད་ཆགས་སོང་། ག་ཅི་ལབ་ན་ང་ཚོ་ཅིག་བེང་མཉམ་དུ་ཞེ་དྲག་ང་ཚོ་གི་ཊེ་རན་སེག་ཤན་དེ་ཞེ་དྲག་ཡོད་མ་རེད། བེང་ནས་ལོན་ལེན་ད་བེང་ཐུ་རུ་ནས་ནི་ང་ཚོ་EMI་གཞན་པ་ཅ་ལག་ཉོ་རྒྱུ་དེ་ཚོ་འོ་དེ་ཚོ་བྱས་ལས་ཀ་བྱེད་དགོས་མ་རེད། འོ་དེ་གི་ད་ང་ད་ལྟ་ངས་འདི་ལ་MacBook Pro་འདི་ལ་ནི་ང་འདི་ལ་རག་གི་མི་འདུག་ལོན་ལེན་རག་གི་མི་འདུག་ར། ད་འོ་དེ་མཇུག་མ་ཁྱོད་རང་ཚོ་ལ་ཡང་ད་འོ་དེ་ཧ་གོ་ཡ་ཆེ་གལ་ཆེན་པོ་རེད་ར། འོ་དེ་ཁྱོད་རང་ཚོ་མཇུག་མ་ཡང་དེ་བེང་མཉམ་དུ་ལོན་ལེན་ད་ཁེ་རེ་ཌིཊ་ལེན་དེ་ཚོ་དེ་མང་ཙམ་བྱེད་དགོས་འདུག་ར། འོ་དེ་བྱེད་པ་ན་སི་བིལ་སི་ཀོར་ལབ་ཞིག་འདུག་ར། འོ་དེ་བྱ་ཡི་འདུག་སི་བིལ་སི་ཀོར་750་དགོས་འདུག་ར། ངས་ད་མའི་ནས་1་རེད་ཤག་ག་ལ་ན་འདི་བེང་ནས་ཊེ་རན་སེག་ཤན་ད་འགྲོ་གི་རེད་ད་པི་ཤ། ཡིན་ནའི་ཡང་བེང་ཁོ་རང་མཉམ་དུ་ཡང་ཕར་ཚུར་ལོན་ལེན་ད་EMI་ཨིན་སི་ཊོལ་མེན་ཊི་ད་འདི་བྱེད་དགོས་མ་རེད། འོ་འདི་གི་བྱས་རག་མ་སོང་། ད་ཨོབ་ཤན་གཅིག་མ་སོང་མི་འདུག་ད་པི་ཤ་གང་ས་སྤྲད་རེད་ཤག་རོ། ད་དེ་ག་རང་རེད་ཤག་ད་ངས་དོན་དོན་བྱེད་དགོས། མ་འོངས་པ་དམིགས་ཡུལ་ཡོད་ན་ག་འདྲ་ཉོ་ཡ་ད་འདི་མང་པོ་དམིགས་ཡུལ་ཡོད་ན་ཁྱོད་རང་ཚོ་བེང་ནང་ལོགས་ད་ལྟ་ས་ག་ཚིག་གི་དེ་འདུག་EMI་ལེན་ཡ་ད་དུ་ཚོ་ལེན་ན་ཡག་པོ་འདུག་རོ། ཅིག་ཆུ་ཚོད་ག་ཅིག་སི་བིལ་སི་ཀོར་ལ་ཅིག་ཆ་ཡ་ཞིག་འདུག་རོ། འོ་དེ་ཆགས་འདུག་ངས་ཕའི་ནན་སི་ལོན་གི་བྱས་བྱས་འདུག་ར། ད་ཁོ་རང་ཅིག་བེང་ནང་པེ་ཤ་ད་ཡོད་རེད་ད་ཡིན་ནའི་ཁོས་གི་ཡོད། ང་ཚོ་ལས་ཡོད་ད་ང་ཚོ་བོད་པའི་གི་གཏམ་དཔེ་ཚོ་བུ་ལོན་མེད་ན་ཕྱུག་པོ་ཡིན་ལབ་ཡོད། འདི་ནོར་འདུག་ད་འོ་ཡི། དེ་ནོར་འདུག་ད། བུ་ལོན་ཡོད་ན་ཕྱུག་པོ་རེད། བུ་ལོན་ཡོད་ན་སི་བིལ་གི་པོ་ཡིན་ཊི་འདུག་ར། འོ་འདི་པོ་ཡིན་ཊི་ཡག་པོ་བཟོས་ཡོད་ན་ཨ་ནི་ཁོ་ཚོ་གི་བུ་ལོན་གི་ལེ་ཝལ་ཅིག་ཡོད་ར། འཕར་གི་གཅིག་དང་ཕྱེད་ཀ་300,000། འོ་དེ་པོ་ཡིན་ཊི་ཡག་ཡོད་ 75,800་སྒང་ལ་ཡོད་ན་ཡང་500,000་ཡ་ཡི་གི་ཁོ་ཚོ་གི་ཡོད་རེད་ལ་སོ། དེ་ནི་ང་ཚོ་གི་ཊེ་རན་སེག་ཤན་ཞིའུ་མོ་གར་མོ་གར་བཏང་ནས་ལོན་གི་ཅིག་པེ་ཤ་འདི་གཙང་མ་མེད་ན་ཡོད། ཨ་ནི་མ་རེད། ང་ཚོ་གི་བེང་མཉམ་དུ་ཡོད་ལོན་ལེན་ཡ་ད་འོ་དེ་ཚོ་བྱེད་མེད་པ་ཡིན་ན་ད་ཨ་ནི་ང་ཚོ་ལ་རག་གི་མི་འདུག་མཇུག་མ་འོ་དེ་ཚོ་མང་ཙམ་བྱེད་དགོས་འདུག་ར། མཇུག་མ་ག་འདྲ་ཉོ་དགོས་བསམ་ནས་རེད། ཧོམ་ལོན་བྱེད་དགོས་བསམ་དེ་ཚོ་ལེན་དགོས་འདུག་ཆུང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 ་དེ་ཚོ། दारू पियो खुशी में। अब कर दो। काटो। अब काटो। अब तो पूरा खाली हो गया। अब ये थोड़ा सा सुकून रहेगा अभी। अभी एक लीवर बचा है, उसको भी बेच दो। 126, 900 कम नहीं हुआ? No, sir. 127གཅིག་པོ་རེད་ཟེར་ན། चलो, काट दो। काट दो, तोड़ दो, मरोड़ दो। Yo, what's up? Mobile number? हाँ? Mobile number. Oh, shit. पापा। गई हो, ये ले, ये। 1 लाख के चक्कर में पिन कोड भूल गया। अरे यार, खा जाओ इधर। फिर से करो। पिन कोड अभी हड़बड़ी में। इतना प्रेशर। ऐसा लगेगा तो फिर तो भाई पहले छोड़ के आ जाओ, बाथरूम में छोड़ के आ जाओ पहले। ཁོང་ཨ་འདི་སྤྲད་སོང་། ངེད་ཀྱི་ཕོན་ག་ཅི་ཞིག་འདི་ནེམ་པར་ཅིག་འདི་ཕོན་ག་ཅི་ཡོད་ཁ་ཅིག་ཡོད་ཡ། འོ་དེ་ནེམ་པར་ཅིག་འདི་ཞིག་ཐེངས་མ་འཁྲུགས་སོང་། अगर ऐसा दो तीन बार करेगा तो फिर पैसा कट जाएगा ना। ओके। काट दो। सूख गया, सूख। डिक्लाइन हो गया। हाँ? डिक्लाइन हो गया। क्यों? इसमें आधा होगा, फुल नहीं होगा। अच्छा, आधा जाएगा। देखना कितना तक होगा। कितना तक होगा? मतलब 1 लाख कर दो। हाँ, 1 लाख करो। बाकी ये देगा ཚེ་རིང་། ཡིན་ཚེ། མིག་ཤེལ་གྱོན་ཡག་ལ་མ་རེད་ད། རྒྱལ་མ་ཤེས་ངུ་མ་ཤེས་ཁར་དེར་དེ་འདྲ་ཀྱི་མ་དེ་ལ། མི་རུང་མི་འདུག་ད་གི། དེ་ཤེས་ས་ཡོད་དུ་ཚོ། निकला, निकला, निकला। 1 लाख हो गया। निकल गया। गया भाई, मेरा 1 लाख गया भाई। 1 लाख के एक साथ किडनी चला गया, एक किडनी। के साथ एक किडनी। अभी आधा किडनी बचा है। बस तो। अभी कितना बाकी है? तो ये सब दिन है तो। 26,900 ད། अभी इसका एक किडनी जाएगा, अभी एक आंख जाएगा। इसलिए काला चश्मा पहन के बैठा है इधर। འབུམ་གཅིག་ད་ད་इसमें शायद नहीं जाएगा अभी। तब नहीं जाएगा। दूसरा कार्ड। दूसरा कार्ड दे दो। दूसरा कार्ड में नहीं है। ऑनलाइन कर सकता है। ཁྱེད་རང་ཨོན་ལན་གྱི་གུ་གལ་ནས་ཕར་བཏང་། कॉल कर देगा। होगा क्या इस पे? क्योंकि 24आवर्स अब तो नहीं होगा। जो मेरा वो है ना। Limit, limit. Limit एक दिन का एक बार। अभी नहीं होगा तो कोई नहीं, इसको एक महीने यहाँ रख दो, पूरा साफ साफ करेगा। शीशा, मैं शीशा साफ करेगा। शीशा साफ करेगा, झाड़ू मारेगा। इतना सैलरी नहीं है सर, 26,000 वन। एक महीने का 26,900 दे दो, मैं साफ सुफ कर देगा। कार्ड का अलग पेमेंट है, जीपे का अलग होता है ना। जीपे का अलग लिमिट जीपे का लिमिट 1 लाख है। हो जाए, हो जाए। हो गया। हो गया। कर्मा टोकन। हाँ। Done. झटका लग गया। ཚང་མ་སྤྲད་དང་ཕུང་ཆུན་གསུམ། ཡན་དང་ང་ཚོ་ཨིན་སི་ཊོལ་མེན་ཊི་ག་ལ་སྤྲད་ཆེད་ག་ལ་ཟླ་བ་དང་ག་ལེ་ག་ལེ་སྟོང་ཕྲག་ལྔ་དྲུག་ཡོད། དེ་འདྲ་འགྲོ་ང་ཚོ་པྲོ་སེ་སི་བཟོ་དགོས་བསམ་ད། དེ་འདྲ་ཨོབ་ཤན་རག་གོ་རོ་མ་ཁ་ཅིག་རག་ཡོད་མེད་ད་ཁྱོད་རང་ཚོ་ཧ་གོ་ཡར་བྱུང་བ་བེང་མཉམ་དུ་ཅིག་ཡོད་རོ་དེ་ཆེ་བོ་འདུག་དོ། དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ད། ད་དེ་ཡ་ཅིག་བཀྱག་ད་ད། སོ་སོ་སོ་སོ། ཚོན་ཁྲ་ག་རེ་ཇེ་སི་བི་ཀབ་བཀྱག་ཡོད་འགྲོ་བཀྱག་ད་ཇེ་སི་བི་ཀབ་བཀྱག་ཡོད། བཀྱག་སོང་། བཀྱག་སོང་། ཧལ་ཀ་ཆ་ཞིག་ང་ཅིག་ང་ཚོ་ལ་སོ་ཕོ་རྒན་གྱི་ལ་སོ་ད་ཁོ་རང་ཕོ་མ་སྟོན་རོགས་དེ་དེ་ཆ་ཞིག་ཧལ་ཀ་ཆ་ཚུལ་ལས། དེ་ནི་དེ་ཞིག་བཀྱག་ཞིག་ང་ལ་བཀྱག་ཞིག་དེ་དེ་ཞིག་ད་ཝན་ཝན་བཀྱག་ཝན། དེ་སུ་ག་ལོ། फुटबॉल का कप उठा रहे हैं हम। महंगा वाला कप है ये। ला। हाँ। डाल दो, सीधा। महंगा वाला कप है भाई। चलो। བིལ་འདི་གའི་བིལ་དགོས་ལ། ད་ད་ཨིན་ཤུ་རན་སི་ད་དེ་ཚོ་ག་ཚོད། ཨིན་ཤུ་རན་སི་ད་དེ་ཚོ། ད་ཨིན་ཤུ་རན་སི་སྤྲད་པའི་ཤ་ལྷག་འདུག་ཨ་ཕའི་སྐད་ཆ་དྲིས་མོ་ལབ་པ་ཡོད། ད་དེ་ཉོས་ཚར་རེད་ཡ། ལེབ་ཊོབ་ཉོས་ཚར་རེད། མེག་བུག་པྲོ། ད་དེ་ཉོས་ཚར་རེད་ཡ། ད་དེ་མཉམ་དུ་ཡང་ཉོ་དགོས། ད་ལྟ་ཉོ་དགོས་དཔེ་གལ་ཆེན་པོ་ཅིག་ཡོད་རེད་ཡ། འདི་ག་ཅིག་ཨིན་ཤུ་རན་སི། ཨིན་ཤུ་རན་སི་ཉོ་ཡས་ག་ན་ན་པེ་ཤ་དེ་རིང་མོ་ལོ་སྤྲད་ཡོད་རེད། ལོ་གསུམ་ཨིན་ཤུ་རན་སི་འདུག་དེ་དཔེ་གལ་ཆེན་པོ་རེད། ང་འདི་ལ་ད་ལྟ་ལེབ་ཊོབ་མེག་བུག་པྲོ་M1་ཆིབ་དེ་ཨན་བོག་སིང་བྱས་ཡིན། ག་ན་འདི་ལ་མ་ཕྱི་རང་ཕྱི་ཞིག་ག་ན་འདི་ལ་ཡང་སེ་ཊིང་དེ་ལ་མང་པོ་འབྲི་དགོས་འདུག་འོ་ཕྱིན་འདི་ལ་རང་ཕྱི་ཤ་ཡིན། Okay, one, two, three. འདུག་དེ་མ། འདུག་འདུག་འདུག་འདུག Yeah, this style. འདི་མ་འདུག་དོ། This grey cow འདི་མ་འདུག་དོ། མར་ད་ཡང་། Dark grey འདི་རེད་ལ་ཀ་ལར་དེ། Wow, beauty, beauty. ག་འདྲ་ཤེས་ཀྱི། 13་inch. 13་inch. ཡ་ད་དང་པོ་འདི་ཚུར་ལ་ཤ་ཅ་ལག་ཁར་ཁར་འདུག་ད། ཅ་ཅར་གཅིག་འདུག་མཉམ་དུ་ཡོད། ནས་ཨེ་པལ་འདི་ག་འདི་འདུག་གར་ལོ་ཡ་ད་མང་པོ་འདུག་ཝ་རན་ཊི་ཨིན་ཆི་འདྲ་མི་འདྲ་ལོ་ཡ་ད་འདུག་ཅ་ཅར་རེད་འདུག་ཕཱསི་ཊི་ཅ་ཅར། སྟོང་པ་རེད་ཁ་ཅིག་ཁ་ཅིག་རེད་འདུག་ད་དེ། དེར་ད་འབུམ་གཅིག་དང་སྟོང་ཕྲག་འདི་ག་ཆ་ཡ་མ་ 27 ལབ་རོགས་ད། 26,900་རེད་དོ། འབུམ་གཅིག་དང་སྟོང་ཕྲག་27་ལབ་རོགས་ད་འོ་དེ་རེད་ཤི་ད། ད་འོ་དེ་ག་ཅི་ཅ་ལག་འདི་རེད། ད་འདི་གའུ་ཤུ་ཆུང་རོ་ད་འདི་རྒྱུ་རིང་པོ་བྱེད་དང་། ད་ད་ལྟ་འདི་ཤི་དོ། ད་ང་ཨིན་ཤུ་རན་སི་ཉོ་ཡ་ཡིན་རོ། ཨིན་ཤུ་རན་སི་ཉོ་དགོས་དཔེ་གལ་ཆེན་པོ་རེད་ཟེར། ཨིན་ཤུ་རན་སི་ཁ་ཅིག་ཉོ་ཡ་ཡིན་ལབ་ཡིན་ན་ད་ལྟ་ང་ཚོ། འདི་གོང་ཆེན་པོ་ཞིག་སྤྲད་རེད། ཨ་ནི་འདི་ག་ལ་ལོ་གསུམ་ག་ཅིག་ཨིན་ཤུ་རན་སི་དོ། འདི་ལ་དཔེ་ཨོ་ཕར་ཡག་པོ་འདུག་ར། འོ་ཕྱི་ནས་ཨིན་ཤུ་རན་སི་ཉོས། ཨིན་ཤུ་རན་སི་ལ་སྟོང་ཕྲག་21ལ་སོ། སྟོང་ཕྲག་21ལ་སོ་ར། ད་ཊོ་ཊལ་ད་འདི་རྒྱ་ཆེ་མ་ཆེ་ཡ། འབུམ་གཅིག་དང་སྟོང་ཕྲག་50ལ་འགྲིག་ས་རེད། ད་འབུམ་གཅིག་དང་སྟོང་ཕྲག་50། ད་དེ་རིང་ངས་ཅིག་ཨིན་ཝེ་སི་མེན་ཊི་རེད། ད་this is investment ལབ་ཡོད་ར། ང་ཡིན་ན་just investment for me. ཁྱོད་རང་ཚོ་ལ་བི་ཌིའོ་ཡག་པོ་ཞིག་ལས་ཡ་བྱས། ཨ་ནི་ཨབ་གྷི་རེ་ཌི་ཅིག་བྱས་བྱས་ག་རེ་ཡིན་ནའི་རོ། ཁྱོད་རང་ཚོ་ངས་ད་ལྟ་ལབ་པ་ནང་བཞིན་ང་ཚོ་གི་4K་ག་ལ་བི་ཌིའོ་བཟོ་དུས་ག་ལ་ཀུ་ཅི་ཀུ་ཅི་ཁྱོད་རང་ཚོ་བི་ཌིའོ་ཡིན་ནའི་རོ། ལེབ་ཊོབ་ཡིན་ནའི་རེད། ཕོན་ཡིན་ནའི་རེད། ཊི་ཝི་ཡིན་ནའི་ཏིས་བི་ཌིའོ་རེ་ཛོ་ལུ་ཤན་ཡག་ག་ལ་ལྟ་རོགས་གྱིས། ག་རེ་ལས་ཨིན་ཊར་ནེཊ་ནི་ག་རེ་ལས་བ་ལ་དེ་ག་རང་མ་གཏོགས་ར་ཅིག་ག་ལ་ན་340་དེ་བ་ལ་ལི་རེད་མང་ཆེ་བ་ཅིག་ཁྱོད་རང་ཚོ་ཡར་དེ་སའིཌ་ལ་འགྲོ་ཡ་རེད། ལྟ་ཡ་རུ་འོ་དེ་ནེམ་བྱེད་རོགས། ཨ་ནི་ཁྱོད་རང་ཚོ་1080 2K་ཀམ་སེ་ཀམ་ལྟ་རོགས་བྱེད། ཊི་ཝི་ཡིན་ན་4K་ལྟ་རོགས་བྱེད། ཅི་མི་ཅི་ལོ། Wow, beauty. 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 ये दो चार महीने के लिए तो ये छाती पे बैठेगा ये। OnePlus से का खेते, OnePlus से का खेते तुम तो। इतना देखिए सर, घना कर हाँ, Español रखो। इतना। དེ་ཡོད་ང་ད་ལྟ་MacBook Pro ཉོ་ག་འགྲོ་ཡོད་དེ་ཨ་མ་ཧ་གོ་ར་གོ་གོ་མ་རེད་ད། ཡ་ལེ་ར་ཨ་མ་ལ་full surprise རེད། ཡར་འགྲོ་ར་ཨ་མ་བམ་དུ་རུ་བམ། ཨེ་འདྲ་རེད། དེ་ཉོས་ལ་ད་སྦག་སྦག་ཉོས་ན་འགྲིག་འདུག་བ་ལེ་ཡོད་འགྲོ། མོ་ཊ་ཉོས་ནས། སྦག་སྦག་ཉོས་སྦག་སྦག་ཉོས་ན་འགྲིག་འདུག་བ་ལེ་ཡོད་འགྲོ། Full support कर दीजिए। अब यहाँ से कर सकते हैं ना? अभी यहाँ पे एक और अभी སྐད་ག་རེ་ཟེར་སྐད། སྐད་ཀྱི་ཐུང་དང་སྐད། ཀོ་ལི་ཊི་དེ་འདྲ་གང་བཏང་བ་དེ་ཁྱེད་རང་ཚོ། YouTube ལྟ་ཡོད་ར་དེ་4K ཁྲིད་དོ་དེ། ངེད་ཀྱི་ཀོ་ལི་ཊི་དེ་རེ་སོ་ལུ་ཤན་དེ་4K། ཁྱོད་རང་ཚོ་ག་དུས་ཡིན་ནམ་དེ། At least ཁྱོད་ཚོ་ལ་ད་ལྟ་མང་ཆེ་YouTube རི་ཀོ་མེན་ཌི་ག་རེ་བྱེད་ན་360p ག་ལྟ་ཡོད། ཀོ་ལི་ཊི་དཔེ་སྐྱོ། ཁྱོད་རང་ཚོ་ག་དུས་ཡིན་ན་དེ་དེ་ནེམ་འགྲོ་བ། དེ་ནེམ། ཀོ་ལི་ཊི་ཡོད་ག་དུས་at least ཁྱོད་ཚོ་ཡ་26216ག་ལྟ་རོགས་བྱེད་4K ཡང་ན་HD 1080འདི་ག་ལྟ་རོགས་བྱེད་རོགས། दिल दिल जवान है। दिल जवान है। सही बात है। बोल रहा है ना, क्योंकि उसको अभी कलर चूज करने का ऑप्शन ही नहीं मिला बोला। पैसा होगा तभी भी नहीं मिल रहा है। हाँ। पहले बोलता था माँ बाप नहीं मिलता था, अभी स्कूटी भी नहीं मिल रही। हाँ का Aerox, ये नया स्कूटी है शायद, ये 8मंथ पुराना है, मतलब ना। བེ་ཊི་རི་བཟོ་འགྲོ་དང་བེ་ཊི་རི་ཁྱི་མེད་རོ། བེ་ཊི་རི་བཟོ་དང་བཟོ་ཡོད་བ་གུ་བཟོ་སྟ། བ་གུ་གཏོང་བ་ཆ་སྟ། हाँ है। ད་དེ་ཨིན་ཤོ་རན་སི་བཟོས་ཡིན། उस केस में क्या होगा, फर्स्ट ईयर में आपको जो है 20% डेप्रिसिएशन अमाउंट मिलेगा, सेकेंड ईयर में 40% और थर्ड ईयर में60%। iConcept་རེད་ལ་ཡིན། iConcept་ད་དེ་ཉོས་ཚར། འདི་ནང་ལ་བཞག་ཡོད་རེད། འབུམ་གཅིག་དང་ཕྱེད་ཀ་ཅ་ལག་ཡོད་རེད་འདི་ནང་ལོགས་ལ་ནི། पापा की परी को लेके चलो। ཨ་ནི་ཁོ་རང་ཚོ་རེད། ཨ་ནི་thank you भाई, बहुत अच्छा लगा, बहुत ही बढ़िया काम। और thank you, मैं पूरा हल्का हो गया, तो अब तो उड़ के जाना पड़ेगा यहाँ से। Thank you भैया। Okay. ད་ད་ལྟ་ད་དེ་airport་ད་desktop laptop་ཚང་མ་འདུག་དེ་ལ་Apple་ག་ཅི་ཡོད། མཇུག་མ་སླེབས་པ་ཡིན་ན་ངེད་ཀྱི་དེ་ཀར་དེ་དེ་ལ་བཞག་བཞག་ར། ཁྱོད་རང་ཚོ་ཕོན་བཏང་འདྲི་ཤག་སྐད་ཆ་བཤད་མཁན་ཡག་པོ་འདུག་ཚང་མ་དཔེ་ཡག་པོ་འདུག་ཧོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Okay. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ཅི་ད་ལྟ་ཁྱོད་རང་ཚོ་བི་ཌིའོ་འདི་གང་ཚོ་མཐོང་ཡོད་ཀྱི་རེད། Laptop MacBook Pro M1 chip ཉོ་རྒྱུ་དེ་རོ། ད་འདི་ངས་ག་ཅིག་མི་ཚེ་ནང་ལོགས་ནས་ཁ་ལོག་རེད། Laptop ད་weight མང་མང་ཤོས་སྒུག་རྒྱུ་བྱོས་ར། ཡོད་ཡོད་སྒུག་རྒྱུ་བྱོས་འོ་དེ་རེད། ལོ་མང་པོ་ཞེ་པོ་ཅིག་སྒུག་ནས་བསྡད་ཡིན། ད་འདི་ངས་ཀྱི་ང་མཉམ་དུ་close ཡོད་མཁན་དེ་ཚོ་ཁོང་ཚོ་གི་ཧ་གོ་རེད། ང་laptop དགོས་ཡོད། Laptop ཅིག་དགོས་འདུག་ཁ་ལ་ན་video editing་ལ་དཔེ་དཀའ་ལས་འདུག་ལབ་ནས། ད་འོ་དེ་ཚོ་གང་ཚ་patient་ལབ་ར་ཤི་མ་ཤི་སྒུག་ཡིན་རོ། མང་ཆེ་བ་ངས་ད་ལྟ་བི་ཌིའོ་བཟོས། ད་ལྟ་བར་དུ་ངས་བི་ཌིའོ་300་ཚར་བཟོས་ཡོད་རེད། དེ་གང་ཚ་ངས་ཀྱི་ཕོན་ནས་བཟོས་དེ་ཡིན་རོ། ཕོན་ནས་བཟོས་ཡིན་ཚང་མ། ད་དེ་དུས་ཚོད་ཞིག་སླེབས་རོ། ད་अपना टाइम आएगा ལབ་ཤི་ད་འོ་དེ་རེད་རོ། अपना टाइम आएगा ལབ་ཤི་ད་འོ་དེ་ག་རང་ཆགས་སོང་། patient དགོས་འདུག་ཨ་ནི་སོ་སོ་ད་ལྟ་ག་རེ་ཡོད་འོ་དེ་ག་རང་ག་ལ་བཟོས། དུས་ཚོད་ཞིག་སླེབས་རེད། ད་དེ་འདྲའི་MacBook Pro M1 chip ལབ་དེ་འདྲ་ཡོད། Latest རེད། ད་ལྟ་Apple ག་ཅིག་MacBook དེ་ནང་ལ་latest རེད། ད་ལྟ་སླེབས་ནས་ཡོད། ཕལ་ཆེར་ལོ་གཅིག་ལོ་གཅིག་འགྲོ་ཡོད་ན་ཨེ་འདྲ་འགྲོ་གི་རེད། འོང་དེ་འདྲ་རེད། ད་དེ་ཉོས་ཡིན། ང་རང་དཔེ་དགའ་བོ་བྱུང་སོང་། ད་ལྟ་བར་དུ་ད་it's a great achievement ལབ་དགོས་རེད་for me ར། སོ་སོ་ཅིག་YouTube བཟོ་དགོས་རེད། འོང་དེ་ཆེད་དུ་བེད་སྤྱོད་ཧང་སང་ཡག་པོ་ཡོང་གི་རེད་བསམ་གི་འདུག་ར། འོ་ཤི་ཉིད་ཀྱི་ད་མིག་བཙུམ་ནས་སྙིང་དེ་ཚོ་ཕར་དེ་ཚེམ་པོ་རྒྱག་རོགས་དེ་སྦྱར་ནས་བཞག་རོགས་མ་ཚ་ཡ་ཅིག་ཡོད། འོ་དེ་འདྲ་བྱས་ནས་ཡོད། ད་པེ་ཤ་བཏང་ཡོད་རོགས། ཨ་ནི་ང་རང་དེ་བཏང་རྒྱུ་དེ་ཕངས་ཀྱི་མི་འདུག་ག་ཡིན་ལབ་ན་འདི་ཉིད་ནས་ང་མང་པོ་ཅིག་བཟོས། བི་ཌིའོ་མང་པོ་ཅིག་བཟོས་ཐུབ་ཡ་ད་ཅིག་ཁྱོད་རང་ཚོ་ལ་བི་ཌིའོ་ཧང་སང་ཡག་པོ་དེ་འདྲ་སྟོན་ཐུབ་ཡ་ག་ཅིག་ད་འདི་ངེད་ཀྱི་ཆེ་ཐུག་རེད་བསམ་གྱི་འདུག་དེ་ཕྱིར་ནས་ང་ཕངས་ཀྱི་མི་འདུག་རོགས། Alright ཧན་ཚང་མ་ལོ་ཁྱོད་རང་ཚོ་གི་love and support ལ་ལྟ་ནས་ང་ད་ལྟ་བར་དུ་ད་བི་ཌིའོ་བཟོས། ཁྱོད་རང་ཚོ་གི་རྒྱབ་སྐྱོར་འདྲ་ཡག་པོ་བྱེད་ཀྱི་འདུག་རོགས། ད་འོ་དེ་འདྲ་རེ་བ་བྱས་ནས་ ང་རང་ད་ལྟ་དེ་MacBook Pro M1 chip ཉོས་ཡིན། This all dedicated to you guys. Thank you for watching and please share this if you're new to channel. Please share, like, share and comment རོ། Comment ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ངས་ཀྱི་MacBook Pro 1 chip དེ་ག་འདྲ་བྱུང་སོང་། ག་འདྲ་འདུག་ཁྱོད་ཚོ་དེ་ཨའི་ཌི་ཡ་དེ་འདྲ་ཡོད་པ་ཡིན་ན་ང་ལ་ཤེར་བྱེད་རེད། ཤེར་བྱེད་ན་འགྲིག་གི་རེད། དེ་ལ་ཨེ་ཌི་ཊིང་ག་འདྲ་ཡག་ཨེ་ཌི་ཊིང་ཨེབས་ག་འདྲ་ཡག་པོ་ཡོད་ས་རེད། ལའིཀ་ཁྱོད་ཚོ་ལ་འདི་ཡོང་ངེས་དེ་འདྲ་ཡོད་པ་ཡིན་ན་ང་ལ་ལབ་རོགས་གྱིས། རི་བིའུ་རུ་སྤྲད་རོགས་གྱིས་རོ། All right. ག་ལེ་ཁ་སོ། All right. ཚང་མ་ལོ་ཨ་ནི་take care. ཚེ་རིང་དགའ་ཤོག་ཚང་མ་ལོ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ལ་ཡང་ད་ཚང་མ་ལོ། Thank you.